ཡང་ད་ཁ་སང་ཞུས་པ་ནང་བཞིན་རེད། རྒྱ་གར་དེང་ལ་མ་པའི་ཆར་ཞོད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། ངས་དེ་ལ་དྭགས་ལ་ཡ་ས་སྐམ་པོ་བྱས། ཉི་མ་ཡག་པོ་བྱས། བྱས་ཙང་ཨེ་ནི་དེ་ཡ་ཡོང་བ་རེད། ཕྱོགས་གཅིག་ནས་ཨེ་ནི་གལ་ཆེ་དེ་དེའི་ས་ཁུལ་མི་མང་ཡི་གེ་ཟངས་དཀར་ནས་བཟུང་བ་ཞིག་གིས་ད་དེ་ལ་དྭགས་ཁུལ་ཁྱེད་རང་ཚོ་མི་མང་དེ་ཡི་དེ་དངོས་གནས་དྲང་གནས་ཀྱི་གཡོ་བ་མེད་པའི་དད་པ་རྩེ་གཅིག་བྱས་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚོས་ང་ཐུག་འདོད་བྱུང་། འདུག་སེ་དེར་འབྱོར་རེད། ཨེ་ནི། བྱས་ནས་དངོས་གནས་དྲང་གནས་ཀྱི་ཟངས་དཀར་མི་མང་ནས་བཟུང་བ་ཞིག་གིས་དེའི་ལ་དྭགས་མི་མང་ཚོ་བྱས་ནས་ཚང་མ་ལོ་དད་པ་གཡོ་བ་མེད་པ་རྩེ་གཅིག་བྱས་རེད། བྱས་དེ་འདྲ་ཡིན་དུས་ཙང་ནས་བྱས། ཁོ་བརྟན་བཞུགས་བཟོ་འདྲ་ཅིག་ཡོང་གི་འདུག་ག། མི་མང་ཚོས་རྩེ་གཅིག་ཏུ་དགའ་པོ་བྱས། དད་པ་བྱས་ཞུ་དུས་ཙང་ནས་ཨ་ཙི་ད་ང་མི་ཚེ་རིང་པོ་བསྡད་དགོས་ཀྱི་འདུག་བསམ་པ་ཅིག་དྲན་ཡོང་གི་འདུག་ག། བྱས་ཙང་ཁོས་བརྟན་བཞུགས་ལ་ཕན་པ་རེད། ཨ་ནི་ཁྱེད་རང་ཚོ་མི་མང་ཚོ་ཡི་ཅིག་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཨ་ནི་ཆོས་ལ་ཡ་སོ་སོ་ཕ་གིའི་དད་མོས་ཡོད་བསྡད་པའི་ཐོག་ལ་ཡ་ཨ་ནི་ང་དེ་ཐུག་བྱས་ཡང་ངས་དེ་ཅིག་ནང་ཆོས་འགྲེལ་བཤད་རུ་ཏོག་ཏོག་རྒྱག་གི་ཡོད་རེད། དེ་ཡིས་ཁྱེད་རང་ཚོའི་དད་པ་ཙམ་མ་ཡིན་པའི་ཅིག་དངོས་གནས་རྒྱུ་མཚན་ཞིག་མཐོང་བའི་སྒོ་ནས་ཨ་ནི་དད་པ་སྐྱེ་ཡ་ཅིག་གི་ས་ད་དེ་ཁྱེད་རང་ཚོ་ལ་སངས་རྒྱས་ཀྱི་བསྟན་པ་དངོས་གནས་ཅིག་ཤེས་ནས་དད་པ་ཐོབ་པ་དེ་འདྲའི་ཅིག་གི་ད་ཡོང་ཡ་ཡ་དེ་ངས་ཁྱེད་རང་ཚོ་ལ་ཡ་ཕན་ཐོགས་གང་འཚམ་བྱེད་ཐུབ་ཀྱི་ཡོད་རེད། ང་རང་ཞེ་དྲག་གི་སྤྲོ་བ་ཡོད། བསྟན་པའི་ཞབས་འདེགས་རེད། ཨེ་ནི་ད་ག་ནང་བཞིན་གྱི་ད་ག་ས་གནས་ལ་ཡ་ཨེ་ནི་ཁ་ཆེ་ཆོས་པ་མང་པོ་ཡོད་རེད། ཚང་མས་དགའ་པོ་ཞེ་དྲག་བྱེད་ཀྱི། ཨ་ནི་ངས་ཞིག་ལས་འགན་རུ་གཅིག་དེ་ཆོས་ལུགས་ཚང་མ་མཐུན་སྒྲིལ་བྱས་ནས་ད་ཆོས་ལུགས་ཚང་མས་པའི་སེམས་པ་བཟང་པོ་བྱེད་དགོས་ཡག་གི་བསླབ་བྱ་གཅིག་གྱུར་ཡིན་པ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་ཚང་མ་ལོ་མཐུན་པོ་བྱས་ནས་ཨ་ནི་གཞན་ཕན་སྒྲུབ་ཡག་ཅིག་གི་ངས་དེ་ག་ལ་གང་འཚམ་གྱི་དེ་ནས་ཚུར་ཁ་ཆེའི་ཆོས་གྲོགས་མང་པོ་ཐུག་སོང་། ཅིག་གི་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་བྱས་ཙང་ཞེ་དྲག་དགའ་པོ་བྱུང་། ཨེ་ནི། ལ་དྭགས་ནས་བྱས་ཟངས་དཀར་ནས་བྱས་ཨེ་ནི། མོན་བར་དུ་བོད་ཀྱི་ས་འབྲེལ་བྱས། ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་གི་གང་ལྟར་པའི་ས་ཁུལ་དེ་ནས་ཚུར་དར་ཁྱབ་ཡོད་བསྡད་པ་ཞིག་རེད། ལོ་བརྒྱ་ཕྲག་མང་པོའི་རིང་ལ་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་ཁྱེད་རང་ཚོས་དོ་སྣང་དང་དད་མོས་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ས་ཁུལ་འདི་ཡི་དེ་ཅིག་བོད་ཀྱི་སངས་རྒྱས་པའི་ཆོས་འདི་བོད་ཀྱི་ངས་མར་ངོ་སྤྲོད་རུ་ཏོག་ཏོག་བྱས་ནས་ཡོང་དུས་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་ཤེས་ནས་དད་པ་ཐོབ་པ་ཅིག་གི་འོ་ད་འདི་བྱུང་ན། ཨེ་ནི་ཁོ་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ལ་བོད་ཀྱི་ཕན་ཐོགས་ཡོང་ཡག་ཅིག་ཆགས་བསྡད་ཡོད་རེད། ཨེ་ནི་བོད་ཀྱི་ད་ས་མཚམས་བྱས་འདུག་སེ་ཡིན་དུས་ཙང་ནས། ཅིག་བོད་རྒྱ་ཆེའི་མི་མང་ཚོས་རྒྱལ་བ་རིན་པོ་ཆེ་ཟངས་དཀར་དང་ལ་དྭགས་ལ་འདུག་སེ་སླེབས་ཡོད་རེད། ཨེ་ནི་ཡུལ་པ་ཚོས་པའི་དད་པ་རྩེ་གཅིག་བྱེད་ཀྱི་ཡོད་དེ་བ། རྒྱལ་བ་རིན་པོ་ཆེ་ཅིག་འཛུམ་ཤིག་ཤིག་བྱས་ནས་བསྡད་བསྡད་ཡ་ཅིག་དེ་བོད་ནང་ལ་སྐད་ཆ་གོ་ཡོང་དུས་ཙང་ནས་ཅིག་གི་བོད་ནང་གི་རྒྱ་ཆེ་མི་མང་ཚོས་ཅིག་ངང་བློ་གཏད་བཅོལ་བྱས་བསྡད་ཡོད་རེད། བྱས་ཙང་ཁོ་ཚོའི་ཅིག་ དངོས་གནས་ཅིག་ག་སོག་རེད་བོད་སྐད། ཡིད་ཆེས་བརྟན་པོར་འགྲོ་ཡ་དང་སེམས་ཀྱི་གཏིང་ནས་བས་ད་སོ་སོ་བོད་སྐད་གདེང་འཁེལ་ཡ་ཅིག་གིས་བོད་ཀྱི་ཆོས་དང་རིག་གཞུང་འདི་རྒྱ་གུང་ཁྲན་གྱིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་མེད་པ་བཟོ་ཡག་གི་ཐབས་ཤེས་བྱས་པ་རེད་དེ། དེ་རྩ་བ་ནས་ཕར་ཕམ་ཉེས་ཕྱིན་བྱས་བོད་རྒྱ་ཆེའི་མི་མང་གི་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་ཡོད་པ་དེ་ཡོད་དེ་གིས་ཅིག་བོད་ནང་གི་མི་ཚོས་མཐོང་དུས་ཙ་ནས་ཁོ་ཅིག་སེམས་ལ་ཡ་ཅིག་སེམས་ཤུགས་སྐྱེ་ཡ་དེ་འདྲའི་གི་ཕན་ཐོགས་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་གང་ལྟར་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་དངོས་གནས་བསྲེག་བཅད་བརྡར་གསུམ་གྱི་ཐོག་ནས་སངས་རྒྱས་པའི་ཆོས་གཏན་ལ་ཕབ་བཞག་པ་ད་དེ་རིགས་པ་དང་ལྡན་པ། ག་ཚོད་ཀྱི་བོད་ཀྱི་བསམ་བློ་བཏང་པ་ཡིན་ནའི་པའི་རིགས་པས་ངེས་པ་ཇེ་ཆེ་ཇེ་ཆེ་འགྲོ་ཡ་ཞིག་མ་གཏོགས། རིགས་པས་དཔྱད་ཡོང་དུས་ཙམ་ནས་ཨའུ་ད་དེ་ག་འདྲ་ཡིན་ནམ་བསམ་པའི་ཐེ་ཚོམ་སྐྱེ་ཡག་གི་གཞི་ཁྱོན་ནས་མེད་བསྡད་པ་ཅིག་རེད་འདུག་ག་ད་དེ། སྤྱིར་མི་ཆོས་ལུགས་ཚང་མ་ལོ་བྱམས་བརྩེ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ། དེ་བོད་ལ་ཡོད་བསྡད་པའི་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་འདི་པའི་བསྲེག་བཅད་བརྡར་གསུམ་ཞེ་པོ་ཅིག་གི་རིགས་པའི་ལམ་ནས་དཔྱད་པ་བྱས་ནས་ད་ཨེ་ནི་གཏན་ལ་ཕབ་བཞག་པ་ཅིག་ཆགས་ཡོང་དུས་ཇི་ཙམ་གྱི་རིགས་པས་དཔྱད་པ་བྱས་པ་དེའི་ཚོད་ཀྱིས་སེམས་ལ་པའི་ངེས་པ་ཐོབ་ཐུབ་ཡ་ཅིག་གི་ཆགས་བསྡད་ཡོད་རེད། ང་ཆ་ཆེན་བྱས་དེ་མེན་ཐང་རི་མགོ་དེ་ཁྲིད་ནས་འདུག་ཡོང་དུས་ཙ་ནས་ངས་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཟེར་དེ་བསགས་བྱས་ཡོང་བསྡད་ཀྱི་ཡོད། ཆ་ཆེན་ད་ག་དུས་ཡིན་ནའི་ད་གང་ལྟར། བདེ་སྐྱིད་ཀྱི་རྩ་བ་ཟེར་དེ་སེམས་ལ་ཞི་བདེ་ཡོད་ན། ཨ་ནི་སེམས་ལ་ཞི་བདེ་ཡོད་པའི་ཐོག་ལ་རང་རང་རོགས་པ་ཚོ་མཉམ་དུ་ལ་མཛའ་མཐུན་ཡག་པོ་ཅིག་བྱུང་ན་བདེ་སྐྱིད་ཡོང་གི་རེད་བ། བྱས་ཙང་འོ་དེ་ངས་རྟག་པར་རེ་ཞིག་དེ་མོ་ཊའི་ནང་ལ་ཡ་སྐར་མ་ཁ་ཤས་ཤིག་འདུག་ཙ་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཟེར་དེ་སྨོན་ལམ་བརྒྱབ་བྱས་འགྲོ་བསྡད་ཀྱི་ཡོད། ཨེ་ནི། ད་ཆབ་སྲིད་ཟེར་ནའི་མི་འདུག་མི་རིགས་ཀྱི་དོན་དག་ཐོག་ནས་བཤད་ཡོང་དུས་བོད་དང་ས་འབྲེལ་ཡིན་པ་ཡིན་དུས་ཙང་ནས་ཁོ་བོད་ནང་ལོགས་ཀྱི་མི་ཚོས་ཅིག་དངོས་དང་བརྒྱུད་པའི་ཐོག་ནས་གནས་ཚུལ་ཏོག་ཙམ་གོ་ཐུབ་ཡག་ཅིག་ཡིན་དུས་ཙང་ནས་ཨེ་ནི་ཕྱོགས་གཅིག་ནས་ད་རྒྱ་མི་གུང་ཁྲན་གྱིས་ཏཱ་ལའི་ལོག་སྤྱོད་པ་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ཏཱ་ལའི་ལོག་སྤྱོད་པ་འདི་ཨ་འདི་དཔེ་ཧྲ་ཏག་ཏག་བྱས་ནས་བསྡད་ཤག་བསམ་དྲན་དུས་ཙང་ནས་དེ་བོད་ནང་གི་མི་ཚོའི་ཡང་སེམས་ཤུགས་སྐྱེ་ཡག་ལ་ཕན་གྱི་རེད་བ། ཨེ་ནི་གང་ལྟར་རྒྱ་མི་གུང་ཁྲན་བསམ་བློ་སྦུ་སུབ་དོག་པོ་དེ་ཚོའི་གྲས་ཀྱིས་ཁོ་བསམ་བློའི་ནང་ལ་ཡོད་ད་ཧི་མ་ལ་ཡའི་རི་རྒྱུད་དེ། དེ་ཅིག་ཏཱ་ལའི་བླ་མ་ལ་ཡ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དད་མོས་བྱེད་མཁན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཞིག་མཐོང་ཡོང་དུས་ཁོའི་ཡང་གནད་འགག་ཅིག་ཡོད་རེད། ཨ་ནི་རྒྱ་མི་གུང་ཁྲན་ག་གེ་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་མ་ཤེས་མཁན་ཅིག་དེ་ཚོའི་གྲས་ཀྱིས་ཆོས་ཟེར་ལབ་དུས་དཔེ་སྡུག་ཅག་ཞེ་པོ་ཞིག་ལ་བརྩིས་བསྡད་མཁན་དེ། ཨེ་ནི་ང་དེ་ནས་ཚུར་ཕྱིན་པའི་ཁ་ཐུག་ལ་ཡ། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རྨོངས་དད་ཅན་དེ་ཡེ་དེ་ཏཱ་ལའི་བླ་མས་མགོ་སྐོར་བཏང་གི་བསམ་ནས་དྲན་བསྡད་ཀྱི་ཡོད་རེད། ད་ཁོ་དུས་ཚོད་ཡོད་རེད་མ་གཏོགས་གཞན་མའོ་ཙེ་ཏུང་གི་བཟོ་འདྲ་ཅིག་སྔ་མོ་ང་ནང་ཚགས་ཞེ་དྲག་བྱེད་ཀྱི་ཡོད། དགའ་པོ་ཞེ་དྲག་བྱེད་ཀྱི་ཡོད། ཨ་ནི་ང་ཉི་མ་གཅིག་ཐུག་དུས་ཙང་ནས་མའོ་ཙེ་ཏུང་དགའ་པོ་ཞེ་དྲག་བྱས་བྱས། ཁྱོད་རའི་བསམ་བློ་དེ་ཚན་རིག་དང་མཐུན་པའི་བསམ་བློ་རེད་ཤག་ཨ་ནི་ཆོས་ཟེར་མཁན་དེ་དུག་རེད་ཟེར་ནས་ང་དེ་བཤད་སོང་། ད་དེ་རིང་ཁ་སང་མའོ་ཙེ་ཏུང་ཡོད་པ་ཡིན་ན་ད་ཆོས་དུག་རེད་ཟེར་སྐད་ཆ་དེ་ད་ཕལ་ཆེར་འཐེན་ཡག་གི་མཚམས་ལ་སླེབས་བསྡད་ཡོད་རེད། སྤྱིར་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་རིས་སུ་མ་ཆད་པའི་ཆོས་ལུགས་ཁག་དེ་གྱད་དེ་ཅིག་ལྟ་གྲུབ་མི་འདྲ་བ་ཡོད་རེད། ཁ་ཤས་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། ཁ་ཤས་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད། ལྟ་གྲུབ་ཀྱི་ཐོག་ནས་མི་འདྲ་ཡོད་རེད་དེ། ཡིན་ནའི་བསླབ་བྱ་གཅིག་གྱུར་དེ་སེམས་པ་བཟང་པོ་བྱེད་དགོས་རེད། མི་ལ་ཕན་ཐོགས་དགོས་རེད་ཟེར་ནས་ གཅིག་གྱུར་རེད་འདུག་ག། ང་འཛམ་བུ་གླིང་གི་ས་ཆ་འདྲ་མི་འདྲ་ལ་སླེབས་ནས་ཡོང་དུས་ཅིག་ཁ་ཆེ་ལྷ་ཁང་ལ་འགྲོ་བསྡད་ཀྱི་ཡོད། བསམ་པ་རྣམ་དག་བྱས་ནས་མི་ཁོ་རང་ཚོས་ཨེ་ནི་མི་དཀོན་མཆོག་ལ་གསོལ་བ་བཏབ་ནས་སྒྲུབ་དོན་འདི་སེམས་པ་ཡག་པོ་བྱེད་ཡ་ཅིག་ཡོང་གི་ཡོད་རེད། ངས་དེ་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཨེ་ནི་ཧིན་དུ་ལྷ་ཁང་། ཇེན་གྱི་ལྷ་ཁང་། ག་འདྲ་ཞིག་ལ་སླེབས་པ་ཡིན་ནའི་མི་རང་རང་སོ་སོའི་ལྟ་གྲུབ་བཤད་སྟངས་མི་འདྲ་རེད་དེ། ཚང་མས་བསླབ་བྱ་གཅིག་གྱུར་ཡིན་པ་ཡིན་དུས་ཙང་ནས་དེ་མི་མང་པོ་ལ་ཕན་ཐོགས་ཡོང་བ་ཤོག་བསམ་ནས་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ད་ང་ཟི་ལིང་པའི་སྤུ་གུ་དེ་འདྲ་གཅིག་གིས་ཨ་ནི་ལྷ་མོ་དོན་གྲུབ་ཟེར་རེད། དེ་གང་ལྟར་རྒྱལ་བའི་ཡང་སྲིད་ཨ་ནི་རྩད་གཅོད་བྱེད་ཡག་ཁོང་ལ་ལྷ་མོའི་བླ་མཚོ་ལ་ཡར་མཇལ་གར་འགྲོ་ཡག་ཅིག་ཨ་ནི་རྭ་སྒྲེང་རིན་པོ་ཆེ་དང་ཀེའུ་ཚང་རིན་པོ་ཆེ་དང་ཁོ་རང་ཚོ་ལྷ་མོའི་བླ་མཚོ་གཟིགས་ཕ་གིའི་མཚོ་མཇལ་ཞུ་གར་ཕེབས། ཨེ་ནི་འོ་ད་གསལ་པོ་ཞེ་པོ་ཅིག་གིས་ཕ་གིའི་ཨ་ཀ་མ་ཟེར་ཡག་ཞིག་དང་ཨེ་ནི་མཐར་ཐུག་རུ་དེ་ལྷ་མོའི་བླ་མཚོའི་ནང་ལ་ང་སྐྱེ་སའི་གྲོང་གསེབ་དེ་གསལ་པོ་ཞེ་པོ་ཅིག་བསྟན་ཤག་བྱས་ནས་ཀེའུ་ཚང་རིན་པོ་ཆེ་ཨེ་ནི་ལྷ་མོའི་བླ་མཚོ་ལ་གཟིགས་མཁན་གྲས་རེད། མི་སྒེར་ང་སྐྱེ་སའི་གྲོང་གསེབ་དེ་ཕེབས་པའི་ཁ་ཐུག་ལ་ཨོ་ད་འདི་རྒྱུས་ཡོད་པ་རེད་ཤག་ལྷ་མོའི་བླ་མཚོ་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་མཐོང་སོང་ཟེར་ནས་ཨོ་དེ་འདྲ་གསུང་ཡག་བྱུང་བ་རེད། བྱས་ནས་ཨེ་ནི་ངས་ཀེའུ་ཚང་རིན་པོ་ཆེ་དང་ཁོང་ཚོ་ང་ཚོའི་གྲོང་གསེབ་དེ་ཕེབས་ཀྱི་ཡོད་པ་སུ་གཅིག་ཤེས་ཀྱི་མ་རེད་པ། དེ་ང་ཞོགས་ཀས་སྔ་པོ་ནས་དཔེ་ཚེ་བྲེལ་བ་རུ་ཞེ་དྲག་བྱས་བྱས་གཟབ་སྤྲོས་རུ་ཞིག་སྤྲད། སྤུ་གུ་ཆུང་ཆུང་གྲོང་གསེབ་པའི་སྤུ་གུ་རུ་བ་ད་དེ་འདྲ་ཞིག་ཨེ་ནི་ཀེའུ་ཚང་རིན་པོ་ཆེ་དང་ཁོང་ཚོ་ཡོང་པའི་ཁ་ཐུག་ལ་ངས་ཕར་རྒྱུགས་བྱས། སེ་ར་ཨ་ཀ་སེ་ར་ཨ་ཀ་སེ་ར་ཨ་ཀ་ཟེར་ནས་སེ་རའི་བླ་མ་ཟེར་ལབ་བྱས། ཀེའུ་ཚང་རིན་པོ་ཆེ་ངོ་ཤེས། དགའ་པོ་ཞེ་པོ་བྱས་ཤག་ཨེ་ནི་ཀེའུ་ཚང་རིན་པོ་ཆེ་གིས་མགུལ་ལ་ཡ་སྐུ་གོང་མས་གནང་བཞག་པའི་ཕྱག་ཕྲེང་ཅིག་ཡོད་རེད། ཨེ་ནི་ཕྲེང་བ་དེ་ནས་འཇུས་ནས་འདི་ངའི་ཡིན། འདི་ང་དགོས་ཡོད་ཟེར་ནས་ངས་དེ་འདྲ་ཟེར་ལབ་ཤག་བྱས་ཏེ་ག་ད་ཨེ་ནི། ང་དེ་སླེབས་ཡ་དེ་ལྷ་མོའི་བླ་མཚོ་ནས་ཨེ་ནི་ཕ་གི་ཁ་སོ་ད་ལུང་བསྟན་པའི་མཐའ་འཁོབ་ཟི་ལིང་གི་ད་གང་ལྟར་སྤུ་གུ་དེ་འདྲ་ཅིག་ཨེ་ནི་གཞུག་གུ་རྒྱལ་བ་རིན་པོ་ཆེ་ཆགས་པ་རེད། ཨེ་ནི་ལྷ་ས་ཡར་སླེབས་ནས་ལྷ་སའི་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་དགེ་བསྙེན་སྒྲུབ་ཡ་དང་དགེ་ཚུལ་སྒྲུབ་ཡ་དང་དགེ་སློང་སྒྲུབ་ཡ་དེ་ཡེ་དེ་བྱས། ཨེ་ནི་གཙོ་ཆེ་ཤོས་ཡོངས་འཛིན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དཔེ་ཆ་དགའ་རབ་བལྟས་པ་རེད། ཨེ་ནི་བོད་ཀྱི་ང་ཚོ་ཆར་པ་ཆུ་སེང་པའི་རྟགས་གསལ་གཏོང་ཡག་དེ་ཆར་པ་ཆུ་སེང་གི་སྲོལ་བཏོད་པ་ཞིག་རེད་འདུག་ག་བྱས་ཙང་ཀ་ཨེ་ནི་དེ་ཡིན་ན་དེ་ཡིན་པའི་ཁྱབ་པར་ཐལ་ཡིན་པའི་ཕྱིར་ཟེར་ནས་བཤད་བསྡད་ཡག་དེ། ཨེ་ནི་རྟགས་གསལ་ཞེ་པོ་ཅིག་བཏང་ནས་ཡོང་དུས་ཙང་ནས་ཨེ་ནི་བཅོམ་ལྡན་འདས་ཀྱི་ལུང་ཅིག་དྲངས་པ་ཡིན་ནའི་ངས་ལ་ཞྭ་མོ་དུ་མ་ཕུད་དུ་གུས་ཞབས་བྱས་ཉན། ཨེ་ནི་གཞུག་གུ་དེ་ཁྱབ་པ་མ་བྱུང་། བཅོམ་ལྡན་འདས་ཀྱི་བཀའ་ཡིན་ཏེ་ཅིག་ལུང་གི་འགྲེལ་པ་རྒྱག་སྟངས་དེ་མི་འདྲ་ཞིག་རྒྱབ་བྱས། ཐུབ་པའི་བཀའ་ལ་ཡིན་ནའི་ཨེ་ནི་འདུག་སེ་རིགས་པས་དཔྱད་ནས་འགྲོ་བསྡད་ཡ་ཅིག་རེད་ད། ཨེ་ནི་སྔ་མོ་དེ་འདྲ་ཡོང་གི་འདུག་བ། ལམ་རིམ་བློ་སྦྱོང་གི་དཔེ་ཆ་ནང་ལོགས་ལ། རྟོག་གེ་མགོ་མཁྲེགས་ལ་སྐྱེས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ་ཟེར་ཏེ་ཆགས་པ་རེད། དགོས་ཏེ་དྲང་གནས་ཀྱི་དཔེ་རིགས་པའི་ལམ་ནས་འདུག་སེ་དཔྱད་ཡ་ཞིག་འགྲོ་ཡ་ཞིག་ད་དེ་ནཱ་ལེནྡྲའི་མཁས་པས་དངོས་གནས་དྲང་གནས་ཀྱི་པའི་སྟོན་པའི་བཀའ་ལ་ཡིན་ནའི་བརྟག་དཔྱད་གནང་ནས་འདུག་ཟེར་ནས་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་ད་གང་ལྟར་ཡིན་པ་དང་མིན་པ་ཨེ་ནི་ཁས་བླང་དུ་རུང་བ་དང་མི་རུང་བ་ཟེར་དེ་དེ་རིགས་པའི་ལམ་ནས་འདུག་དཔྱད་ནས་འགྲོ་གི་འདུག་བ། བྱས་ཙང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་གང་ལྟར་ནང་པ་ཚོ་ནཱ་ལེནྡྲའི་ད་ཆོས་བརྒྱུད་ཟིན་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ཧོབ་ཏེ་ཁ་ལ་ཡ་ང་ཚོ་མང་ཚོགས་སྤུ་གུ་ཆུང་ཆུང་ཚོས་ཡ་ཅིག་སྐྱབས་སུ་མཆི་ཟེར་ཡ་རེད། བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་སུ་མཆི་ཟེར་ཏེ་ཨེ་ནི་མ་ཎི་བགྲང་ཡ་ཆུང་ཆུང་སྒང་ནས་ཡོང་བསྡད་ཀྱི་ཡོད་རེད། དཔེ་ཆ་ཞེ་པོ་ཤེས་ཀྱི་ཡོད་མ་རེད། དཔེ་ཆ་བསླབ་མཁན་ཡོད་མ་རེད་པ། ད་རིམ་པས་རིམ་པས་རིམ་པས་ཀྱི་ང་ཚོ་ཨེ་ནི་ཅིག་སློབ་གཉེར་ཁག་ལ་ཡར་ཞུགས་བྱས་བལྟས་ཡོང་དུས་ཙ་ནས་ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་འདི་དངོས་གནས་རྒྱུ་མཚན་ལྡན་པ་ཅིག་དང་། དེ་ལ་དད་པ་བྱེད་ཡ་དེ་རྒྱུ་མཚན་གྱི་ཐོག་ནས་ད་དད་པ་བྱེད་ཡ་ཅིག་ཤེས་ནས་དད་པ་ཐོབ་ཡ་ཅིག་གི་བརྟན་པོ་ཞེ་པོ་ཅིག་རེད་ཤག་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པའི་ཡུལ་གྲུ་མང་པོ་ཡོད་རེད་དེ། ཡིན་ནའི་ང་ཚོ་བོད་ཀྱི་ནཱ་ལེནྡྲའི་ཆོས་བརྒྱུད་འདི་དེ་རིགས་པའི་ལམ་ནས་དཔྱད་པ་དཔེ་དཔྱིས་ཕྱིན་པ་བྱས་ནས་ཨེ་ནི་རྒྱུ་མཚན་མཐོང་བའི་སྒོ་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་ཨེ་ནི་སངས་རྒྱས་ཀྱི་གསུང་ལ་ཡ་ཡིད་ཆེས་སླེབས་ནས་འདི་འདྲའི་ཅིག་གི་ད་ཆོས་བརྒྱུད་ཆགས་བསྡད་ཡོད་རེད། ང་རང་ཆ་བཞག་ནས་གཙོ་བོ་ཡོངས་འཛིན་རྡོ་རྗེ་འཆང་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་རེད། དཔེ་ཆ་དགའ་རབ་བལྟས་པ་རེད། ཟེར་ད་དེ་རིང་ཁ་སང་དེ་ནས་ཚུར་ཅིག་ནང་པའི་ཆོས་གྲོགས་དེ་འདྲས་དང་ཡང་ཅིག་ཆོས་ལུགས་འདྲ་མི་འདྲའི་ཆོས་གྲོགས་དེ་འདྲས་ཐུག་ཡོང་དུས་ཙ་ནས་ཨེ་ནི་ཅིག་ཨ་མདོའི་སྤུ་གུ་ཟི་ལིང་པའི་སྤུ་གུ་དེ་ཁ་བདེ་པོ་བྱས་བསྡད་ཀྱི་ཡོད་རེད། འོ་དེ་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་གཞུག་གུ་དེ་འདི་གསུངས་འདུག་ག་སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། ཞེས་གསུང་ཡ་དེ་ང་རའི་ད་ག་རང་ཆགས་བསྡད་ཤག་ཕ་ཡུལ་ནས་ཡར་ལྷ་སར་ཡོང་། ཨེ་ནི། བླ་མ་རྣམ་པ་ཚོའི་བཀའ་དྲིན་དང་ཨེ་ནི། ལྷ་སའི་ཇོ་བོའི་མདུན་ལ་ཡ་དགེ་བསྙེན་སྒྲུབ་ཡ་དང་དགེ་ཚུལ་སྒྲུབ་ཡ་ཨེ་ནི་དགེ་སློང་སྒྲུབ་ཡ་བྱས་ནས་སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། ངས་དེ་གི་ལབ་པ་ནང་བཞིན་རེད། ཨེ་ནི་ལོ་ལྔ་དྲུག་ནས་བཟུང་བ་ཅིག་ཨེ་ནི་དཔེ་ཆ་བལྟས། བྱས། ཨེ་ནི། དབུ་ཕར་གཙོ་བོ་བྱས། ཨེ་ནི་རྣམ་འགྲེལ་ག་ལ་གང་འཚམ་བལྟས་ཡོད་རེད། སློབ་དཔོན་དབྱིག་གཉེན་གྱི་མངོན་པ་མཛོད་དེ་ཨེ་ནི། རི་རབ་དང་གླིང་བཞི་གླིང་ཕྲན་གསུང་དུས་ཙ་ནས་ཨའོ་ད་ཨེ་ནི་ད་ད་ག་བཞག་བཞག་ན་འགྲིག་གི་བསམ་ནས་བཞག་བཞག་གི་ཡོད། ཟླ་བ་གྲགས་པ་ཁོ་རང་གིས་གསུངས་འདུག་ག་ག་ས་དེ་ལྟར་མཁས་པའི་གཅིག་བསམ་ན། གཅིག་བསམ་ན་ག་ས། ཡ། དེའི་དབུ་མ་འཇུག་པའི་འཇུག་པ་རང་འགྲེལ་ནང་ལ་གནས་བརྟན་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་ལ་སོགས་པ་དེ་དག་གིས་གསུངས་པ་དེ་ཡི་དེ་གིས་ཨེ་ནི་སྒྲ་ཇི་བཞིན་པ་ཁས་བླངས་འགྲིག་ཡོང་གི་མ་རེད་ཟེར། རིགས་པ་དེ་འགལ་གྱི་འདུག་ཟེར་ནས་གསུངས་བཞག་དེ་དངོས་གནས་དྲང་གནས་ཀྱི་བདེན་པ་རེད་ད། ཟེར་དངོས་གནས་ནཱ་ལེནྡྲའི་འགྲོ་སྟངས་ད་ག་རེད་བཞག་བླ་མ་རྩ་ཆེན་པོ་ཞེ་པོ་ཅིག་མཁས་མཆོག་དབྱིག་གཉེན་དང་ཅིག་ཨེ་ནི་ཆོས་ཀྱི་གྲགས་པ་ཕྱོགས་ཀྱི་གླང་པོ་ལ་སོགས་པ་ཞེ་པོ་ཅིག་རེད་ཟེར། དེ་ཙམ་ལ་ཆ་མ་བཞག་པ་བྱས་ནས་ཁོ་རང་ཚོའི་གསུང་ལ་ཡང་བརྟག་དཔྱད་བྱས་ནས་ཨེ་ནི་དེ་གི་དེ་གི་མིང་གི་ཐ་སྙད་ཀྱི་དབང་གིས་ཡོད་པ་དེ་ཐུགས་ལ་མ་ཆུད་པ་བྱས་ནས་མེད་དུས་ཙང་ནས་འདི་གི་དེ་སྐྱབས་སུ་མཆི་ཟེར་ནས་ཕར་བཞག་བཞག་གི་ཡོད་རེད། དཔེ་ཡག་པོ་རེད་ཤག་དེ། རིགས་པ་ཁོ་རེ་འདུག་བཤད་ནས་འགྲོ་ཡ་ཅིག་གི། ང་རང་ཚོའི་བོད་ཀྱི་འགྲོ་སྟངས་འདི་འོ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལྷག་པར་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨེ་ནི་དཔལ་ལྡན་ཟླ་བ་གྲགས་པས་གསུངས་བཞག་པ་དེ་ཡི་དེ་གཙོ་བོ་བྱས་ནས་དབུ་མ་འཇུག་པ་ཆུང་ཆུང་སྒང་ནས་བློ་ལ་ཟིན། ཨེ་ནི་བར་སྐབས་ངས་འཇུག་པ་རང་འགྲེལ་རྟག་པར་ཀློག་བསྡད་ཀྱི་ཡོད། བྱས་འདུག་བྱས་ནས་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཁོ་ནའི་རྗེས་སུ་འབྲང་བ་མ་གཏོགས་ཨ་ནི་ལུང་གི་རྗེས་འབྲང་བྱས་ནས་འགྲོ་གི་ཡོད་མ་རེད་པ། ས་དེ་འདྲའི་ཅིག་གི་ད་བསམ་གཏོང་སྟངས་བྱས་ཡོང་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་གི་ཅིག་གི་ཚན་རིག་མཁས་པ་དེ་འདྲ་དང་སེམས་ཁམས་རིག་པ་དེ་འདྲའི་སྐོར་དོ་སྣང་ཡོད་མཁན་དེ་ཚོའི་གྲས་དེ་དེ་ཟླ་བ་གྲགས་པས་གསུངས་པ་ནང་བཞིན་བྱས་ནས་བསམ་བློ་བཏང་ཡོང་དུས་ཙང་ནས་དཀའ་ངལ་ག་གེ་མི་འདུག་ག་ང་ཚོ་གོ་བསྡུར་ལྷུག་པོ་བྱས་ནས་བྱེད་ཐུབ་ཀྱི་འདུག་ག་ཨ་ནི་སེམས་ཁམས་རིག་པ་ནུབ་ཕྱོགས་ཀྱི་ཤེས་ཡོན་ནང་ལ་ཡོད་མ་རེད། ཨ་ནི་རྒྱ་གར་གྱི་ཤེས་ཡོན་རེད། ད་དེ་གི་དེ་གི་གཞུང་བར་དུ་ ཞིབ་ཚགས་པོ་བྱས་ནས་གཞུང་པོ་ཏི་ལྔ་གཙོ་བོ་འདུག་སེ་བལྟས་ཡོང་དུས་ཙང་ནས་ཟླ་བ་གྲགས་པའི་གསུང་དེ་ཡག་ཤོས་རེད་ཤག་བྱས་ཙང་ཀ་འོ་ད་ཅིག་གི་སེམས་ཁམས་རིག་པའི་སྐོར་དེ་ཚོ་བྲིས་ཏེ་ཅིག་སྤྱིར་ནང་པའི་གཞུང་དེའི་བསམ་བློ་གཏོང་སྟངས་འདི་དཔལ་ལྡན་ཟླ་བའི་དགོངས་པ་བཞེས་སྟངས་ནང་བཞིན་བྱས་འདུག་བཤད་དུས་ཅིག་དེང་སང་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་སྨྲ་མཁན་དེ་ཚོ་འདྲ་མང་པོ་ཅིག་གིས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག་དཔེ་ཡག་པོ་རེད་ཤག་ཅིག་སོ་སོའི་དད་པ་བྱེད་སའི་ཆོས་དེ་གནས་ཚུལ་ཁག་ཁག་རེད། གང་ལྟར་ཅིག་བློ་གྲོས་རྣམ་དཔྱོད་ཀྱི་ཐོག་ནས་འདུག་དཔྱད་པ་བྱེད་ཡ་དེ་ཡིན་དུས་ད་དེང་སང་ཚན་རིག་པ་མཁས་པ་དེ་ཚོ་གྲས་ཀྱིས་དགའ་པོ་ཞེ་དྲག་བྱེད་ཀྱི་འོ་འདུག་སེ་རེད། བྱས་ཙང་མི་ཁ་ཤས་ཀྱིས་ཨེ་ནི་ང་ཕྱེད་ཀ་དགེ་སློང་རེད། ཆོས་པ་རེད། ཕྱེད་ཀ་ཚན་རིག་པ་རེད་དེ་འདྲ་བཤད་མཁན་ཡོང་གི་འདུག་ག་བྱས་ཙང་ངས་དེ་གའི་མགོ་འདི་ནང་ལོགས་ལ་ཡ་ཅིག་ཀླད་པ་ག་རུ་གྲུང་པོ་ཡོད་རེད། བསམ་བློ་ག་རུ་བཏང་ནས་ཨེ་ནི་ཚན་རིག་པའི་ནང་ལ་ངས་ངོ་ཤེས་པ་མང་པོ་ཞེ་དྲག་ཡོད། དགའ་པོ་ཞེ་དྲག་བྱེད། ད་དེའི་གཙོ་བོ་སངས་རྒྱས་པའི་ཆོས་ནཱ་ལེནྡྲ་ནས་ཡོད་བསྡད་པ་འདི་རིག་པ་གཙོ་བོ་བྱས་ནས་འདུག་སེ་འགྲོ་བསྡད་མཁན་ཞིག་ཡིན་པ་ཡིན་དུས་འདི་ཞེ་པོ་ཅིག་འདི་འདུག་ག་ཕན་ཐོགས་འདུག་ག་མ་འོངས་པ་ལ་ཡ་དེ་འདྲའི་གི་ང་ཚོ་དཔལ་ནཱ་ལེནྡྲའི་ཆོས་ཀྱི་དད་པ་སྐད་ཆ་མིན་པ་བྱས་ཤེས་ཡོན་གྱི་འདུ་ཤེས་ཀྱི་ཐོག་ནས་འདུག་བསམ་བློ་བཏང་པ་ཡིན་ན། འབྱུང་འགྱུར་མ་འོངས་པ་ལ་ཡ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་གིས་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་། གང་ལྟར་ཅིག་གི་དགོས་པ་རྒྱུ་མཚན་ཅིག་མིས་མཐོང་ཐུབ་ཡ་ཅིག་གི་ད་འདི་གི་བོད་ཀྱི་སངས་རྒྱས་པའི་བསྟན་པ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་རྨང་གཞི་རེད་ལ། ཨེ་ནི་ཧི་མ་ལ་ད་དཔེར་ན་ད་ལམ་སྐབས་སུ་བབ་པ་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ང་བསྡད་ཡོང་དུས་མི་མང་ཞེ་པོ་ཅིག་གི་དགའ་པོ་བྱེད་ཡ་དེ་བོད་ནང་ལོགས་ལ་ཤུགས་རྐྱེན་ཞིག་ཐེབས་ནས། རྒྱ་མི་བློ་གཟུ་བོར་གནས་པ་མང་པོ་ཅིག་གིས་ཐེ་ཚོམ་སྐྱེ་ཡག་ཞིག་ད་ག་རེ་ཡིན་ན་ག་འདྲ་ཡིན་ན་བསམ་ནས་ཁོ་རང་ཚོའི་ནམ་རྒྱུན་ཆོས་དེ་ཆོས་ཟེར་ཡ་དེ་རྨོངས་དད། ཨེ་ནི་ཏཱ་ལའི་ལོག་སྤྱོད་པ་དེ་འདྲ་བཤད་ཀྱི་ཡོད་རེད། ད་དེ་འདྲ་ཨེ་ཡིན་མིན་ཡིན་བསམ་དྲན་ཡག་ཅིག་གི་ཆགས་འགྲོ་གི་ཡོད་རེད། བྱས་ཙང་ཀ་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ལ་ངས་འདི་ད་དེ་ནས་ཚུར་ཡོང་ཁྱེད་རང་ཚོ་མི་མང་ཚོ་ཐུག་མི་མང་ཚོས་དགའ་པོ་ཞེ་པོ་བྱས་བྱེད་ཐུབ་པ་དེ་གིས་ག་ལ་གང་འཚམ་གྱི་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད། གཞི་རྐང་རྒྱ་ནག་ནང་ལ་དེ་རིང་ཁ་སང་ནང་ཆོས་ལ་དོ་སྣང་བྱས་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨེ་ནི་ནང་ཆོས་བོད་ལ་ཡོད་བསྡད་པ་འདི་ཚན་རིག་དང་མཐུན་པ་རེད་ཤག་ཟེར་ནས་རྒྱ་མི་ཤེས་ཡོན་ཅན་ཁ་ཤས་ཀྱིས་དེ་འདྲ་ཟེར་གྱི་འདུག་ག་རྒྱ་ནག་རང་ནང་ལོགས་ལ་ནང་པའི་ཆོས་ལ་དད་པ་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ཟི་ལིང་ནས་ཡོང་བའི་ཨ་མདོ་ལྷ་མོ་དོན་གྲུབ་འདི་གྲུང་པོ་ཞེ་པོ་ཅིག་འདུག་ཟེར་ནས་རྒྱ་མི་དེ་འདྲ་ཅིག་མཐོང་བསྡད་ཀྱི་ཡོད་རེད། ཨེ་ནི། བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་ཡིན་པའི་ངོས་ནས་ཉིན་རེ་བཞིན་དུ་ཨེ་ནི། སྟོན་པའི་གསུང་བསམ་བློ་བཏང་། ལྟ་གྲུབ་སྐོར་དུ་ཨེ་ནི་གཙོ་བོ་བྱམས་བརྩེ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུག་པ་ཟེར་ཡ་དེ་འདྲའི་ཅིག་ཨེ་ནི། གཙོ་བོ་ཅིག་སེམས་པ་བཟང་པོ་བྱེད་དགོས་ཡ་དེ་ད་བཅོམ་ལྡན་འདས་ཀྱི་བསླབ་བྱ་གཙོ་བོ་རེད། དེ་ང་རང་ངོས་ནས་བྱང་ཆུབ་ཀྱི་སེམས་སེམས་པ་བཟང་པོའི་ཉམས་ལེན་བྱེད་ཡ་དེ་མི་ལ་མི་ཐུག་ཚད་ལོག་ལ་ཡ་སེམས་པ་བཟང་པོ་བྱེད་དགོས་རེད། ང་རང་ཚོ་སྤྱི་ཚོགས་ཆགས་བསྡད་ཡོད་རེད། མི་ཡི་སྤྱི་ཚོགས་ཅིག་ཨ་ནི་ང་རང་ཚང་མ་ལོ་མི་ཚང་མ་ལོ་གཅིག་པ་རེད། ཨ་ནི་ཚང་མ་ལོ་ལ་ཡ་འཆམ་པོ་བྱས། ཨ་ནི་བརྩེ་བ་བྱས་བྱེད་རོགས་བྱེད་ཟེར་ནས་ངས་བཤད་བསྡད་ཀྱི་ཡོད། འོ་ཡ། བྱས་ན་ད་ག་ཡིན་ད། ད་ཁྲི་ཟུར་ཅིག་མཇལ་ཁ་འགྲོ་གི་རེད། སྐྱབས་སུ་མཆི། ད་དགུང་ལོ་བགྲེས་པོ་རེད། འོ་ཡ། བྱས་ན་ད་ག་ཡིན། བཀྲ་ཤིས་བདེ་ལེགས། འོ། ཡང་ང་ཚོ་ལོ་རྗེས་མ་ཐུག་ཐུབ་ཀྱི་རེད། ཐུག་གི་རེད། ཤེས་སོང་ཨ།